གངས་རི་རྩྭ་ཐང་ཕ་ས་ཕ་ཡུལ་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། རེད། གྲོགས་པོ་རྣམ་པ། མུ་མཐུད་དུ་གངས་རི་རྩྭ་ཐང་གི་མི་སྣའི་གཏམ་རྒྱུད་སྐོར་གྱི་མུ་འབྲེལ་ལེ་ཚན་གྲོང་ཁྱེར་གྱི་བོད་པ་ཞེས་པར་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ན་དེ་རིང་གི་སྐུ་མགྲོན་དེ་སུ་ཡིན་རྒྱུ་རེད་ཟེར་ན། ད་ཚང་མ་དེ་རིང་སང་ཉིན་དོ་སྣང་ཆེན་པོ་བྱེད་བཞིན་པའི་གངས་རྒྱན་འཆར་གཞི་གི་གཙོ་འགན་པ་ཚེ་བཀྲ་ལགས་རེད། བཀྲ་ཤིས་བདེ་ལེགས། འོ་ཡ། དེ་ནི་ཁོ་གི་ལག་རོགས་སྐལ་བཟང་ཆོས་འཕེལ་རེད། རེད་རྒན་ལགས་སོ། ལགས་སོ། ད་ཚེ་བཀྲ་འདྲ་ཡིན་ན་ང་གཉིས་ཐེངས་དང་པོ་ངོ་ཤེས་དུས་བོད་པའི་གཞུང་གི་གསར་འགྱུར་ཁྱབ་བསྒྲགས་ཚོགས་འདུ་ཐོག་རེད་ཨ། རེད་ཨ། སྐབས་དེ་དུས་ད་བོད་པའི་གཞུང་དེ་བསང་ཆུ་ལ་ཕེབས་ཐེངས་ལེ། རེད། ཁྱེད་རང་གི་ལས་འགན་གཙོ་བོ་ཅི་རེད། འཁྲབ་ཁྲིད་པ་རེད་པ། འཁྲབ་ཁྲིད་པ་རེད་ཨ། འོ་རེད། གཙོ་ཆེ། བོད་པའི་གཞུང་དེ་ཐེངས་མ་མང་པོ་ཅིག་ཕེབས་ཐུབ་པ་ཁྱེད་རང་གི། འོ་རེད། ལོ་2020་ར་ཅིག་ལས་དེ་འུ་སུ་དུ་ལོ་ལྔ་ར་ཅིག་རེད་ཡིན་ཚར་རེད་ལ། འོ་རེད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 ། ད་སྐལ་བཟང་ཆོས་འཕེལ་འདྲ་ཡིན་ན་ང་གཉིས་ཐེངས་དང་པོ་ངོ་ཐུག་ཟེར་རེད་ཨ། རེད་རེད། ད་དེ་རིང་སང་ཉིན་ཁྱོད་ཚང་གི་ཡང་ཁོ་མོ་ཁོ་བཟོ་ཤོག་ད། རེད། གངས་རྒྱན་འཆར་གཞི་དེ་ས་ཆ་མང་པོ་ཅིག་ལ་སྤེལ་ཐེངས་ལེ། རེད་ཨ་ཁུ། ངས་ཤེས་དུས་ཁྲིན་ཏུའུ་ལ་སྤེལ་ཐེངས་དེ་ཐེངས་དང་པོ་ཨ་རེད། ཐེངས་དང་པོ་ཧང་ཀྲོའུ་རེད། ཧང་ཀྲོའུ་སྤེལ་ཟེར། རེད། དེ་དུས་གང་ཡིན་ན་འདི་ཡིན་ན་བརྗེད་དེ་ཟིན་ཡ། རེད་རེད། ཡིན་ན་གཙོ་ཆེ་ན་བོད་ཀྱི་ཅ་ལག་འདྲ་བཙོང་གི་རེད་ལེ། རེད་རེད། ཁྲིན་ཏུའུ་བོད་ཀྱི་ཅ་ལག་དེ་ནི་རི་མོ་ནི་བརྙན་དེ་ནི་མང་པོ་ཡོད་རེད། རེད་རེད། རྟ་མོ་མང་པོ་ཡོད་རེད། རེད་རེད། ཤིང་མང་པོ་ཡོད་རེད། རེད་རེད། དེ་ཡིན་ན་དྲན་དེ་ཟིན་ཡ་རྒྱ་ཡི་ཏང་ཧུང་ངི་ཡིན་ར་ཅིག་གི་བོད་ཀྱི་ཅ་ལག་མི་རིང་མི་ར་ཅིག་དེ་ན་ས་ར་ཅིག་འགྲོ་ན་ཉོ་ཆེན་མོ་ཡོད་ས་གི་འདི་ཡིན་ར་བརྗེད་དེ་ཟིན། རེད་རེད། དེ་ཡིན་ན་དང་པོ་ཧང་ཀྲོའུ་ལས་ཟེར་ཡ་གི། འོ་རེད་རེད། དེ་ཁུལ་དུ་ལ་ཁྲིན་ཏུའུ་ག་ལས་ཤིག་ཚུར་བཙལ་འོང་ཟེར་རེད། རེད་རེད་རེད། ཧང་ཀྲོའུ་ལ་ཅི་འདྲ་དེ་ཡག་མོ་རེད་ཨེ་ཐི། ཉོ་མཁན་མང་པོ་ཨེ་ཡོད། ཧང་ཀྲོའུ་དེ་དུས་གི་ངེད་ན་ལས་དེ་དུས་ངོ་མ་ཟེར་བ་ན་དངུལ་མང་པོ་ཡོད་མ་ཐི་གི། རེད་རེད་རེད། དེ་ཉོ་མི་ན་ཡོད་ན་ཡོད་ཟིན་གི། གཙོ་ཆེ་ན་ངེད་དང་གི་ཧང་ཀྲོའུ་ཅི་ཟེར་གི་ཉོ་མོ་མང་པོ་དེ་ཚེ་ཨང་གི་ལྟ་བསྡད་ཟིན། ཁུལ་དུ་ལ་བརྩི་བ་ཟིན་ཉོ་མི་ན་མང་པོ་གི། རེད་རེད་རེད། དེའི་རྗེས་ལ་ཁྲིན་ཏུའུ་ཕེབས་ཟེར་རེད་ཨ། ཁྲིན་ཏུའུ་ཕེབས་ཟེར་རེད་ཨ་ཁུ། ཁྲིན་ཏུའུ་ཐེངས་མ་གཉིས་བཟོ་ཟེར་རེད། ཐེངས་མ་གཉིས་བཟོ་ཟེར་རེད། རེད། ཨོ། གཅིག་དེ་ག་ན་རེད། དང་པོ་ཁྲིན་ཏུའུ་དུ་万科天汇། ཨོ། 万科天汇ལ་དེ་ལ་གཙོ་ཆེ་ན་རྒྱ་ཡི་གི་ལོ་ཆུང་ མང་པོ་ཡོད་རེད་ཨ། རེད། མང་པོ་ཡོད་རེད། རེད། ཁོང་དང་གི་ཉོ་དོ་རེད། རེད་རེད་རེད། ཡང་བོད་ཀྱི་ས་ཆ་དེ་ནང་དགའ་ཟིན་གི། ཨོ་ཚ་ནང་ཧ་ཟིན་གི་ལེ། ཨོ་རེད་རེད། དེ་ཁོང་དང་དང་པོ་ཁོང་དང་ཉོ་ཧང་ཀྲོའུ་万科天汇དེ་ལ་བཙོང་ཟེར་རེད། ཨོ། ཁོ་དེ་ལ་འོང་ཁྲིན་ཏུའུ་དེ་ལ་ལ་ལོ་ཆུང་མང་པོ་ཡོད་ཆེ་མོ་དེ་ཞིག་ཁོ་སི་མོ། ཨོ་རེད། ས་དེ་ལ་ལས་ཟེར། དེ་ནི་དཔེར་ན་ང་ཚོ་གི་ཝུ་ཧུ་ཚུན་འདྲ་ཡིན་ན་བོད་པ་མང་པོ་ཡོད་རེད། རེད། ཁྱེད་རང་གིས་དེ་ནང་མི་སྤེལ་ནས་ད་ང་ཚོ་གི་ཁྲིན་ཏུའུ་གྲོང་ཁྱེར་གི་ལྟེ་བ་ནང་ལ་རྒྱ་མང་པོ་ཡོད་ས་ལ་སྤེལ་རྒྱུ་གི་རྒྱུ་མཚན་ཅི་ཡིན་ན། གཙོ་ཆེ་ངེད་དང་འདི་མཇལ་ཟིན་གི། ངེད་དང་ལས་ཀྱི་སྟེང་ནས་བོད་ཀྱི་ཅ་ལག་ནང་ཚོང་རེད། རེད་རེད། ངེད་དང་ཁོ་དང་གི་ཅི་ཟེར་གི་ལོ་ཙཱ་པ་དེ་ནང་ཁོ་དང་གི་ཚོང་རྒྱས་དོ་ན་དེ་ཡོད་ཆེ་རེད། རེད། ཁོ་དང་གི་ཅ་ལག་དེ་ནང་ཚོང་མི་དོ་ན་ཁོ་དང་གི་འཚོ་བ་ཟེར་གི་རེད་ལེ། རེད་རེད། ཡོང་མི་རིན་འགྲོ་མ། རེད། དེ་ཁོ་དང་ཨིན་དེ་རིག་གནས་གི་ལས་ཀྱི་སྟེང་ནང་སེམས་དེ་ནང་ཡོང་མི་ཁུ་དོ་མ། རེད་རེད། དེ་ངེད་དང་གི་དེ་གི་དོན་དག་རེད་རེད་འདས་ཟིན། རེད་རེད། གཙོ་ཆེ་ཚོང་རེད། ཁོ་དང་གི་ཅ་ལག་ག་ལ་ཚོང་དོ་ན་ངེད་དང་ག་ལ་འགྲོ་གི་རེད། དེ་སོང་ཟེར་གི་རེད། རེད་རེད་རེད། ཁ་ཚུ་ཁ་ཉིན་དར་མདོ་ལ་ཅིག་སྤེལ་ཐེ་ལ། དར་མདོ་ན་ཟིག་ན་ང་ཆ་གི་དར་མདོ་ཁུལ་གི་ཁོང་ཚོ་གི་རྫོང་གི་འགོ་ཁྲིད་ལ་སོགས་པ་གི་ང་ཚོ་ལ་ད་ཆུ་ཆུ་དར་མདོ་ཡ་ཁྲིན་ཏུའུ་ཡ་དེ་མི་ཡ་ཁ་ཟི་ལི་ཡོང་ལི་ཡོད་གི། ད་དར་མདོ་ཡོང་ཆུ་ཆུ་དེ་མི་ཟི་ལི་ན་ཆོག་ས་ཡོད་གི་བཙན་དུ་ང་ཆ་སོང་ནི། ད་རུང་ང་ཆུ་དར་མདོ་ད་ནི་ཁྲིན་ཏུའུ་དབྱེ་བ་དྲི་མེད་ཅུང་ཙམ་ཡོད་རྒྱུ་འདྲ་ཟིག་ན། ཁྲིན་ཏུའུ་ང་ཆུ་ད་རང་ཅིག་དཔེ་བརྒྱུད་ད་ནི་ཅ་ལག་དེ་ཆ་གི་དཔེ་བརྒྱུད་ད་ནི་དེ་གི་གླུ་ལེན་རྒྱུ་འདྲ་བྲོ་འཁྲབ་རྒྱུ་འདྲ་ཅུང་ཙམ་ཡོད། དར་མདོ་དེའི་དབྱེ་བ་ཡོད་ཚེ་ང་ཚོ་མང་ཚོགས་ལེགས་བཤད་འགྲན་ཚོགས་ཆེན་མོ་ཟིག་ཡོད་ནི་རེད། དེ་འདྲ་ཡི་དབྱེ་བ་འདྲ་ཟེར། དར་མདོ་འདྲ་ཟིག་ན་ཡང་འོང་གི་བོད་པ་ལ་མཚོན་ན་ད་ཁམས་ཕྱོགས་གི་མི་ཉག་ཕྱོགས་ག་གི་རིག་གནས་ད་ནི་དེ་དར་མདོ་ཁོང་རང་གི་ཡུལ་ཐང་ དེ་རིགས་ནི་ད་ང་ཚོས་ཁྱབ་བསྒྲགས་ར་ལ་འཇོག་དགོས་བསམ་ཡོད། ད་ནི་དམངས་གཙོའི་ལག་ཤེས་འགྲན་ཚོགས་ཆེན་མོ་དེ་མོ་ཟིག་ཡིན། ད་ནི་དེ་མི་ཚད་ད་ང་ཚོས་ལག་ཤེས་འགྲན་ཚོགས་ཟིག་ཡིན་དགོས་ན་ད་ལྟ་ལག་ཤེས་འགྲན་ཚོགས་ཡིན་རྒྱུ་གི་མྱི་ཆ་ག་ཡང་བཙལ་འགྱོ་དགོས། མྱི་ཆ་ག་བཙལ་རྒྱུ་རེད་ཟེར་ན་སོ། ད་ང་ཆ་ག་ཁ་པར་ཐོག་ག་ལན་གློག་བརྙན་ཆུང་ཆུང་ཟིག་ད་ང་ཆོ་དེ་མོ་ཟིག་ལས་ཁོ་ཁྱེད་ཆོ་དེ་མོ་ཟིག་ཤོག་གི་ཟིག་དང་དེ་མོ་ཟིག་ན་ཡང་མྱི་ཆོ་ཅིག་ཡོང་རྒྱུ་དཀའ་གི། ད་མྱི་རང་ཉིད་ཅིག་གི་རིག་ན་སོང་ད་འདི་ཅང་ཆི་ཟིག་ཡིན་ཁོ་ན་ཅང་མི་ཤེས་གི། དོན་དག་དེ་དངོས་གནས་ཡིན་ནས་ཅང་ཤེས་གི་མེད། ད་ང་ཆོ་རོགས་ང་ཆ་གི་ཨ་རྒྱ་འདྲ་ཟིག་ང་ཆ་མང་ཟིག་དར་མདོ་གི་ཁང་གི་ད་རྫོང་ཐོག་གི་མི་ཚད་དེ་ནང་གི་ཤང་ནང་གི་སྡེ་བའི་ནང་གི་ཁྱིམ་ཚང་ཁག་རེ་རེ་སོ་སོ་ད་ལག་ཤེས་པ་གི་ཁྱིམ་ནང་སོང་ད་ཁྱེད་ཆོ་དེ་མོ་ཟིག་ཡོང་ཐབས་བཙལ་གི། ང་ཆོ་འདི་མོ་ཟིག་ལས་ཁོ་ཁྱེད་ཆོ་དེ་མོ་ཟིག་ཡོང་ཐབས་བཙལ་གི། ཁྱེད་ཆོ་འདི་ལག་ཤེས་དེ་ཁུར་ད་ནི་རྒྱ་དར་མདོ་གི་གྲོང་ནང་བ་སོང་ཡིན་ད་ནི་དེ་མོ་ཟིག་སྤེལ་ཡོད་ད་ནི་ང་ཚོ་ལག་ཤེས་འགྲན་ཚོགས་ཆེན་མོ་འདི་མོ་ཟིག་ན་ཆོག་ས་གི་ཟིག་ང་ཆ་དེ་མོ་ཟིག་སོང་ཡིན་ནི། དེ་མི་ཚད་ད་དེ་ཉི་མ་སྐབས་བ་འུ་གི་ཡང་འབུ་བརྐོ་རན་ཁོ་གི། འོ་རེད། རེད་རེད། ཚང་མ་ཁོམ་ཁོམ་ཡིན་ར། ཁོམ་ཁོམ་ཟིག་འོ་རེད། དེ་མིན་ན་སོ་དར་མདོ་བ་ད་ལག་ཤེས་ཨེ་ཡོད་གི་ཟེར་ན་ཡོད་གི། འུ་ཅག་རོང་བ་ཡོད་ནི་རེད། འབྲོག་པ་ཡོད་ནི་རེད། མང་ཟིག་ཡོད་ནི་རེད། ད་དེ་ཉི་མ་སྐབས་ནས་གཅིག་ནང་གི་མི་ཁོམ་ས་འབུ་བརྐོ་རྒྱུ་གི་ཐོག་ཐོན་ཡིན། ད་ད་མྱི་མང་ཟིག་འབུ་བརྐོ་ཟ་སོང་ང་ཆ་ད་ལྟ་ཅིག་འབྲེལ་བ་ཡེད་རྒྱུ་མི་རག་འོ་ད་ན་གཞོན་འདྲ་ཟིག་ན་ད་གི་བོད་གི་ད་འདི་རིག་གནས་དེ་ཡིན་ན་འཆར་གཞི་ཡེད་རྒྱུ་འདི་ད་རྒྱུ་མཚན་གི་ན་གཞོན་རིགས་དབང་གཙོ་ཆེ་བ་ང་ཆ་ད་ན་གཞོན་ཆ་ག་ཚང་མ་ཡི་གེ་འདོན་ནི་སོང་ན། རེད་རེད་རེད། ལས་དོན་བཙལ་ནི་སོང་ན་ད་ལྟ་ང་ཆ་ག་ཞིག་གི་ད་སྒར་གི་འདྲ་འདྲ་ད་ནི་ལྷག་ནི་དེ་མྱི་ཆ་གི་དྲ་འབྲེལ་བ་ཡེད་དགོས་ཀྱི་ད་ལྟ་ང་ཆ་ཁ་མི་ཐུག་ཅི། དེ་རེད། དེ་དཀའ་མོ་མང་ཟིག་རེད། ད་ང་ཆ་དཀའ་ལས་རྐྱང་ཟིག་ཐུག་ད་ནི་དེ་གི་སྐབས་དར་མདོ་བ་ལག་ཤེས་པ་མྱི་མགོ་18་ཙ་ཡིན་ང་ཆོ་དེ་འགྲན་ཚོགས་ཆེན་མོ་ཟིག་ཡིན་ཟེར་གྱི་ཟ་དེ་མིན་འདྲ་ཟིག་ང་ཆ་གི་འགྲན་ཚོགས་ཟིག་སྤེལ་ཡོད། ད་ནི་ད་དར་མདོ་བ་ཡུལ་བ་འདྲ་ཟིག་ནི་ཁྲིན་ཏུ་ད་དར་མདོ་ཡུལ་བ་ད་རེད། ངས་ང་གཉིས་ཀྱི་འདྲ་ཟིག་མཚོན་ན་ནང་གཅིག་ནང་གི་ད་དེ་ནང་གི་ལྷ་སྒང་ཁུལ་གི་ཨ་ཁུ་འཇམ་སྟག་ཟེར་ནི་ཟིག་འཇམ་རྡོ་ཟེར། འཇམ་རྡོ། ཅི་ལེན་མཁན་ཅིག་རེད། རྡོ་བརྐོ་མཁན། རྡོ་བརྐོ་མཁན། རེད་རེད། རྡོ་བརྐོས་རི་མོ་དེ་ཐོག་མ་ཎི་ར་བྲིས་ནི་རི་མོ་ར་བྲིས་ནི་དེ་མོ་རྡོ་བརྐོས་ནི་ཟིག་རེད། ད་ང་གཉིས་ཁ་པར་རྒྱབ་བས་ཨ་ཁུ་ཁྱོད་ང་ཆོ་དར་མདོ་ཡོང་ཡི་ད་ནི་ལག་ཤེས་དེ་མོ་ཟིག་ང་ཆ་འདི་མོ་ཟིག་ཁོ་ཁྱོད་ཡོང་ཐབས་བཙལ་གི་ཟེར་དྲིས་དྲིས། དེ་ཁོང་རང་ན་མཚོན་ན། དགའ་བོ་ང་ལ་རིག་གནས་ཡོད་ནི་མ་རེད། དགའ་བོ་ང་ཅིག་ཤེས་ནི་མ་རེད། ས་མང་བོ་ཟིག་འགྱོ་གི་མ་མྱོང་། ད་ཞི་ལི་ཁྱེད་གཉིས་ཀྱི་ལས་ཀ་འདི་མོ་ཡག་པ་ཟིག་ལས་ཁོ་གི། རང་གི་རིག་གནས་ཁྱབ་བསྒྲགས་གཏོང་རྒྱུ་གི་ལས་ཀ་འདི་མོ་ཡག་པ་ཟིག་ལས་ཁོ་གི། ད་ཁོང་ཡོད་རྒྱུ་དེ་ད་རྡོ་བརྐོ་རྒྱུ་གི་དེ་ལག་ཐོག་གི་ལག་ཤེས་དེ་རེད། ད་ཁོ་མི་ཡོང་སུ་ཡོང་ཟེར། ད་ཁྱེད་གཉིས་ཀྱི་ཨ་ཁུ་སེམས་ལ་དོར་ཁུ་ཅིག་ད་ཁོ་ཡོང་རྒྱུ་ཁག་གི་ཟེར། ད་ང་གཉིས་ཀྱི་ན་མཚོན་ན་ལྕགས་མོ་སེམས་ནང་བདེ་གི་སྐྱིད་གི། ད་ང་རང་ང་གཉིས་ཀྱི་ལས་རྒྱུ་འདྲ་ཟིག་ན་སོ། ད་ངོ་མ་བྱས་ན་རང་གི་ཕ་ཡུལ་གི་མྱི་ཆ་ག་གི་དོ་ཁུར་ཡེད་དུས་སྐྱིད་པོ་ནི་ཟིག་རེད་འདུག་དེ་རེད་དེ་རེད། ཅི་རེད། དར་མདོ་ལ་ལྟ་མཁན་མང་པོ་བཙལ་ཨེ་བྱུང་། ཉོ་མཁན་འདྲ་ཨེ་ཡོད། ད་ང་ཆ་གི་དེ་རེད་རེད་རེད། དར་མདོ་ཡུལ་སྐོར་བ་ང་ཆ་གི་རྒྱལ་ཐང་གི་རྔ་པ་ནང་སོང་ཟིག་རེད་མོ། རེད་རེད། ཡུལ་སྐོར་བ་མང་གི། ཡུལ་སྐོར་བ་མང་གི། དེ་མི་ཚད་ང་གི་གང་གི་རྒྱུ་འཆར་གཞི་གི་ད་ང་ཆ་ཁྲིན་ཏུའུ་དེ་མོ་ཟིག་ལས་ད་ནི་ཁྱབ་བསྒྲགས་བྲིས་སོང་ཡིན། ད་ང་ཚོ་ཤེས་མཁན་ཡང་མང་བོ་ཟིག་གི། དེ་ཆེད་དུ་གང་ཚིག་གི་ང་ཆ་ང་ཚོ་ལྟ་ས་ཡོང་མཁན་ད་ནི་ང་ཆོ་ད་ལྟ་ཆི་མོ་ཟིག་ལས་ཁུག་གི་ལྟ་ས་སློབ་སྦྱོང་ཡེད་མཁན་ཡིན་ན་དྲག་གི་ཆི་མོ་ཟིག་མང་ཟིག་ཡོད་གི། ལྟ་ས་ཡོང་མཁན་མང་ཟིག་ཡོད་གི། ད་ང་ཆོ་གི་ཨ་རྒྱ་ཁུར་ལ་མཚོན་ན་གཙོ་ཆེ་བ་ད་ང་ཆོ་གི་ད་ཁྱབ་བསྒྲགས་ཡེད་ས་འགྱོ་གོ་ཟིག་ང་ཆོ་ས་གནས་དེ་མོ་ཟིག་འགྱོ་གོ་ཟིག་ང་ཆོ་འཁྲབ་སྟོན་ཟིག་གི་མེད་གི་བསམ་གོ། དེ་ང་ཆོ་གི་གཙོ་ཆེ་བ་ད་ངོ་མ་ཅན་གི་རང་གི་དམངས་ཁྲོད་ལག་ཤེས་དེ་ད་རྒྱུན་འཛིན་ཡེད་རྒྱུ་ད་ནི་ད་སློབ་སྦྱོང་ཡེད་རྒྱུ་ད་ནི་དེ་མོ་འདྲ་ཟིག་རེད་འདུག་བསམ་གོ་གི། དེ་གཙོ་ཆེ་བ་དང་ཁོང་ཚོ་ལ་རྒྱལ་ཁ་དེ་བཙོང་རྒྱུ་རག་གི་ང་ཆོ། རེད་ལ། རེད། མིན་ན་ཡང་ང་ཆ་གི་ཅིག་ཧུ་ན་སོང་ཡིན་ད་ནི་འཁྲབ་སྟོན་ཟིག་ད་ནི་ང་ཆ་འདི་མོ་ཟིག་ལས་ཁུག་ཟིག་གློག་བརྙན་བྲིས་མོ་ཟིག་བ་རེད། ང་ཆ་འདི་མོ་ཟིག་ལས་ཁུག་ཟིག་དེ་མོ་ཁྱབ་བསྒྲགས་ཟིག་གཏོང་ཡིན་འགྱོ་སོང་ན་ཅིག་ དོན་སྙིང་ཡོད་མ་རེད། དོན་སྙིང་ཟིག་མེད་གི། དེ་རེད། ད་ང་ཆ་ཧ་ར་སོང་ཡིན་ད་ནི་ད་ལས་རྒྱུ་ང་ཚོ་ལས་ཚར་ཁྲིད་ཡག་པ་ཟིག་ལས་དགོས་གི། ལས་རྒྱུ་དེ་ཕན་ཐོགས་ཟིག་ཡོད་གི་བསམ་གི། དེ་རེད། དེ་མོ་འདྲ་ཟིག་བསམ་ཡིན་སོང་ནི་རེད། ལགས་སོ་ལགས་སོ། ད་དང་པོ་དེ་ཧང་ཀྲོའུ་སྤེལ་སོང་། རེད། དེ་རྗེས་ལ་ཁྲིན་ཏུའུ་ལ་སྤེལ་ར། རེད། དེ་ནས་དར་རྩེ་མདོ་ལ་སྤེལ་ཚར་ར། རེད་ཡ་གོ། ད་རུང་མ་འོངས་པ་ལ་ད་རུང་སྤེལ་རྒྱུ་གི་འཆར་གཞི་ཨེ་ཡོད། འུ་ཚོ་ན་ངེད་ན་ས་གཉིས་འདི་འཇལ་ཟེར། ཁྱི་ཧྲང་ཧའེ། ཧྲང་ཧའེ་དང་ལ་བེ་གི་དེ་ནང་ལ་ལོ་ཙཱ་པ་ཟེར་གི་རེད། རེད་རེད། ལོ་ཙཱ་པ་གི་ཅ་ལག་དེ་ནང་ལ་བེ་གི་དེ་ནང་ཅ་ལག་དེ་ནང་ལ་ཉོ་མང་པོ་ཡོད་ས་གི། ཨོ་རེད་རེད། ཧྲང་ཧའེ་དང་ལ་ནང་ཚང་མ་དངུལ་ཡོད་མེད་རེད། རེད་རེད་རེད། ཏག་ཏག་རེད། ཚོང་པ་མང་པོ་ཡོད་རེད། ཚོང་པ་མང་པོ་ཡོད་རེད། རེད་རེད་རེད། དེ་ངའི་ས་ཆ་ཅིག་ན་ཏཱ་ལི། ཏཱ་ལི། ཡུན་ནན་གི་ཏཱ་ལི། ཡུན་ནན་ཏཱ་ལི། ཏཱ་ལི་དང་ལ་ཡ་ཀྲེན་ཟེར་ཡ། རྒྱ་གི་ས་ཆ་ནང་ངོ་མ་ན་ཀྲུང་གོ་ས་ཆ་ནང་དུ་དང་ལོ་ཙཱ་པ་ཡེ་ཆེན་མོ་ཏཱ་ལི་ཡོད་ལ་རེད། ཨོ་རེད། ཡིན་ནའང་བོད་གི་དེ་ནི་ལོ་ཙཱ་པ་དང་རྒྱ་ནང་གི་ཏཱ་ལི་དེ་ན་ལོ་ཙཱ་པ་ནང་ཨིན་ཇའི་ཐུག་པ་ན། ཨོ་རེད། ཁོ་ན་སྐད་ཆ་ཡག་ཅིག་བཤད། རེད། ལོ་ཙཱ་པ་ཅི་འདྲའི་ལོ་ཙཱ་དེ་ཅི་འདྲའི་བཟོ་གི་རེད། རེད། དེ་ཁོ་ན་ག་ལེ་ཞིག་ཤེས་འགྲོ་རེད་ལ། རེད་རེད། དེ་ངས་ཕན་ཚུན་སློབ་སྦྱོང་བཟོ་ཆོག་རེད་རེད། སློབ་སྦྱོང་བཟོ་ཆོག་རེད། དེ་ངས་ན་འདི་ཡང་རྒྱལ་སྲིད་ཡག་གོ། ཨོ་རེད་རེད་རེད། དེ་ཀུན་དང་རྔ་བ་ཅིག་འགྲོ་གི་རེད། ཨོ་རྔ་བ་ལ། རྔ་བ། རྔ་བ་དང་ལ་ཡ་ཁི་ཡིན་བའི་རྗེས་སུ་ཡོད་ལ་རེད། རེད་རེད། དང་ལ་དྲན་སེ་རྔ་བ་དང་ལ་དེ་མང་པོ་ཡོད་རེད། ལོ་ཙཱ་པ་མང་པོ་ཡོད་རེད། རེད། ངས་དང་ ཁོང་དག་ཉོ་ཡི་འགྲོ་གི་འདི། རེད་རེད། རྗེས་སེ། ཨོ་ལགས་སོ། ཁོང་དག་ངེད་དག་ཉོ་ཡི་བཙལ་འོང་ན་ཐག་རིང་པོ་ཡེ་ཆེ་རེད་ལེ། རེད་རེད་རེད་རེད། དེ་ངེད་དག་གཙོ་ཆེ་དེ་འདི་ན་རྗེས་སེ། ཁྱེད་ཚོ་གི་ཅི་ནི་ཧང་ཀྲོའུ་ལ་སྤེལ་ཟ། རེད། དེ་ནི་ཁྲིན་ཏུའུ་ལ་སྤེལ་ཟ། དེ་ནི་དར་རྩེ་མདོ་ལ་སྤེལ་ཟ། རེད། རེད། ཁྱེད་རང་ལྟར་ན་འབྲས་བུ་ཡག་མོ་ཅིག་ཐོན་ཨེ་གི། ཐོན་ཐི་ཡག་གི། ཁོ་ནང་གི་ཡོང་གྲོང་ཚོང་འདུག་གི། ཤ་མོ་ཅི་ངེད་ནང་ཅི་ཟེར་བེ་ཟས་གི་ཤ་མོ་མོ་མོ་བཙོང་མོ་4000་བཙོང་ཡོད་རེད། ཨོ་མང་པོ་བཙོང་ཟེར་ཡ། པད་མ་རྫོང་གི་སྒེར་གྱི་ཁོ་ཚོ་ཁོ་གི་ཅ་ལག་དེ་ནང་ལ་ཁེ་རེ་ཁྲི་20་ར་བཙོང་འདུག་རེད། ཨོ་མང་པོ་བཙོང་ཟེར། རེད། མང་པོ་བཙོང་མང་གི། དར་རྩེ་མདོ་ཡས་དེ་ངེད་ནང་ཁུལ་དུ་ན་ཅི། བརྩི་བ་ཟེར་རིག་གོ། ཁྲི་30་ར་ཁྲི་40་ར་ཅིག་བཙོང་བ་བཙོང་གི། ཚང་མ་ཡིན་ཅན་ཞིག་ཉུང་ཅིག་བརྩི་བ་ཉུང་ཅིག་བརྩི་བ་དུ། རེད་རེད་རེད་རེད། ད་ཁྱེད་ཚོ་གི་འདི་གོང་རྒྱུ་གི་འཆར་གཞི་དེ་ལ་ཚོགས་པ་ཅིག་ཡོད་ལ་རེད། མི་ག་ཚོད་ཡོད་རེད། ངེད་ཚང་ན་མི་20་ཡོད་རེད། 20་ཨང་། 20་ཡོད་ཡོད་ཟེར་རེད། མཉམ་ཚང་མ་ག་ས་ག་ལ་ལས་ཀ་རང་རང་གི་ལས་ཀ་ལས་ཟེར་རེད། རང་རང་གི་ལས་ཀ། དེ་ནི་ད་ཁོ་ཚོ་འདྲ་ཡིན་ན་ཞོར་དུ་ལས་རོགས་བཟོ་ལ་ཡིན་ས་རེད་ཨ། རེད་རེད་རེད། ཁོང་ཚོ་ནི་ཚོགས་པ་ཅིག་ཡོད་མ་རེད་ཨ། རེད། ཀུང་སི་ནི་ཚོགས་པ་ནི་ད་ལས་ཞིག་ར་བཟོ་ཟེར་ཟེར་གི་རེད་ལེ། རེད་རེད་རེད་རེད། གཙོ་ཆེ་ན་ཚང་མ་གི་སེམས་ཡག་མོ་ཅིག་ཁུར་དེ་རེད། རེད་རེད། ངེད་ཚོ་བོད་གི་དེ་ནང་རིག་གནས་དེ་ནང་ལོ་གཞོན་དེ་ནང་ཨུ་སུ་རྒྱ་ནང་གི་ཅི་ཉོ་ས་ཨང་གི་དེ་འདྲ་འདི་ར་རྗེས་དེ་དུ་སེམས་ཅིག་ཁུར་དེ་རེད་ལེ། རེད་རེད་རེད། དེ་སེམས་ཁུར་དེ་དུ་དེ་ངེད་ཚོ་ཚང་མ་རང་རང་བཟོ་ཡིན་དེ་ལས་ཀ་ལས་རེད་ཟེར། རེད་རེད། མི་མགོ་20་དེ་ཚང་མ་བོད་པ་ཨ་རེད་དོ། ཕྱེད་ཀ་རྒྱ་རེད། ཕྱེད་ཀ་རྒྱ། རེད། རྒྱ་དེ་ནང་ལ་ཅི་འདྲ་ཟེར་གི་རེད། བོད་ཀྱི་ལོ་གཞོན་དེ་ནང་ངེད་ཚང་ལས་ཀྱི་ལས་ཀ་དེ་ནང་དགའ་དགའ་ཟིན། རེད་རེད་རེད། བོད་ཀྱི་རིག་གནས་ལ་དགའ་ཞེན་ཡོད་མཁན་དེ་འདྲ། བོད་ཀྱི་རིག་གནས་ལ་དགའ་མཁན་དེ་ང་ཚོ་འདི་མགོ་ད་ལྟ་རྒྱ་ཟེར་ཉིན་འགྲོ་ཉིན་མགོ་20་ནང་གི་མང་ཆེ་བ་དེ་ང་ཚོ་གྲྭ་བ་ལས་ཀ་ལས་གོ་ནི་བར། ད་ང་ཚོ་སང་ནང་ཉིན་དེ་མི་ཟིག་ལས་དགོས་གི། ད་ང་ཚོ་དེ་རིང་ཁོ་གི་འཛིན་རེ་ཚང་མ་མཉམ་དུ་ཅིག་འཛོམས་ཡིན། ད་ནི་ད་འདི་མི་ཟིག་ལས་དགོས་ཚ་གི་ཆ་འདི་ཁྱོད་ད་ཡིན་ང་འདི་ཡིན་ཟེར་ཚང་མ་གི་རང་གི་ཁྱད་ཆོས་ད་ནི་རང་གི་ཤེས་ནི་ད་ཆ་གི་མཉམ་པོ་འཛོམས་ཡིན་ལས་ཀ་ལས་དགོས། ད་རྒྱ་ཆ་ག་མཚོན་ན་ཁོང་ཆ་གི་ད་འདི་ལས་དོན་ཟིག་རེད་བསམ་གི་མེད་གི། ཁོང་ཆ་ག་རེད་རེད་རེད། མ་རྩ་ཟིན་ན་ལས་དོན་ཟིན་ནི་རེད་མོ། ད་རང་གི་སྒོར་མོ་ཚབ་ཅིག་གི་དེ་མི་ལ་ཟིན་ནི་ད་ལས་དོན་རེད་བསམ་གི་མེད་གི། ཁོང་ཚོ་ལ་མཚོན་ན་ད་འདི་བོད་གི་རིག་གནས་ཡ་མཚན་ཅན་འདི་གཅིག་རེད། ད་གི་ང་ཆོ་རོགས་ཁ་ཆ་ག་གྲྭ་བ་འདི་ཡི་ད་ནི་ད་ཅིག་དགའ་དགའ་སྤྲོ་སྤྲོ་ཡི་ད་ནི་ལས་དོན་འདྲ་བའི་དེ་མི་ཅིག་ནི་ཁོང་ཚོ་ང་སྐྱིད་ཁོང་གི་རང་ག་སྐྱིད་དེ་དེ་མི་ལ་ཟིན་ད་ནི། དེ་ང་ཆ་གི་འདི་ཚོགས་པ་ནང་གི་མི་མགོ་20་དེ་ཡིན་ན་དྲག་གི་དེ་དེ་མི་ལ་ཟིན་ད་ནི་ལས་ཀ་འདི་ལས་ཁོང་ང་ཆ་གི་དུས་རྒྱུན་དུ་མཉམ་པོ་ཡོད་ནི་མ་རེད། དེ་རེད་དེ་རེད། རེད་རེད། ངེད་དང་རོགས་པ་ནི་དང་བོ་རྒྱ་ཅིག་ཨ་ཞ་ཅིག་རེད། དེ་གནའ་སྔ་མོ་འདི་ཅོག་ད་ཆེ་ལྷ་ས་བཙས་ཟེར་རེད། ལྷ་ས་ལོ་2་འདུག་ཟེར་རེད། སྐུ་དང་ལའང་གཉིས་པོར་ཨ་རི་དེ་གངས་རིན་པོ་ཆེ་དང་ལ་སྐོར་ར་སྐོར། ལོ་ཅི་ཟེར་སྐོར་ར་གྲོང་སྐོར་ཟེར་བོད་ཀྱི་དེ་ནང་རིག་གནས་དེ་ནང་ས་ཆ་ལ་མི་དེ་ནང་ཚང་མ་གྲོང་དགའ་ཟིན། ད་ཁོང་གི་ཁོང་རང་ལ་བཤད་ན། ཁོ་དེ་བོད་གི་ས་ཆ་དེ་མི་མང་ཟིག་སོང་ཡིན་འདུག་ལོ་2་ཙམ་ཟིག་ལྷ་ས་སོང་ཡིན་དང་མགྲོན་ཁང་ཕྱིས་ད་དེ་མི་འདུག་མྱོང་ཟིག་དེ་གི་རྒྱ་གར་ཕྱོགས་གི་ད་ནི་ཨ་རི་ཕྱོགས་གི་ས་ཆ་མང་ཟིག་ཁོ་དེ་མི་ཡུལ་སྐོར་ཡིན་སོང་ཡིན་ད་ནི་ཁོང་རང་ལ་མཚོན་ན་ཁོང་ངང་གི་ང་ཆ་གི་མ་ཐུག་ཁོང་ངང་ན་ཁོང་བོད་གི་རིག་གནས་ཡ་ཁོང་ཆ་རྒྱུས་རྐྱང་ཡོད་གི་བསམ་གི་ཟིག་ཨོ་རེད་རེད། ད་ང་ཆ་གི་གྲྭ་བ་ལས་ཀ་ལས་འདི་མི་ཅང་ཆ་གི་ཁྲིན་ཏུའུ་བ་ཡོང་རྒྱ་ནག་ག་དེ་མི་བེ་བི་ཏེ་ཙམ་ད་ཁོང་བཟི་ད་ནི་ང་བོད་གི་རིག་གནས་ཡ་ད་ཁོང་ངི་མ་བསམ་ན་དེ། ཆ་རྒྱུས་གྲོང་མོ་ཡོད། ཆ་རྒྱུས་རྐྱང་ཡོད་གི་བསམ་གོ་གི་ད་ནི་ད་མེད་གི། རེད་རེད། བོད་གི་རིག་གནས་དེ་བོད་གི་རིག་གནས་དེ་ད་ཆུ་བོ་རྐྱང་ཟེར་རེད་དོ་གི། ད་ཁོང་ཆ་རྒྱུས་ཡོད་ཟེར་མི་ཧོ་གི་ཚི། རེད་རེད། ད་བས་ད་ཁོ་དང་དེ་ཐོག་གི་སྤུ་ཙམ་ཟིག་མིན་ཡོད་གི་མེད་གི། ད་ཁོ་ད་བས་མུ་མཐུད་དུ་སློབ་སྦྱོང་བྱེད་དགོས་གི། འདི་ཡ་མཚན་ཅན་ཟིག་རེད་ཟེར་ང་ཆ་དེ་མི་ཟེར་ཁ་མཚར་དུ་ངན་དུ་དེ་མི་འདྲ་ལེན་འཇོག་གི་རེད། རེད་རེད་རེད། ད་ཚོགས་པ་ནང་མི་20་དེ་ཕྱེད་ཀ་དེ་རྒྱ་ཡིན་ཟེར། རེད། རེད་དེ་རྒྱ་ནང་ནས་ཡང་བོད་ཀྱི་རིག་གནས་ལ་དགའ་ཞེན་ཡོད་མཁན། རེད་རེད། མོས་པ་ཡོད་མཁན། རེད། དེ་འདྲ་རྡོག་རྡོག་ཡིན་ཟེར། རེད། རེད་རེད། ཨོ་ལགས་སོ་ལགས་སོ། དེ་ཡག་མོ་རེད། ད་སོང་ལ་མཚོན་ན་ང་ཆ་གི་གང་ཅི་འཆར་གཞི་བརྩིས་ད་ནི་ང་ཆ་གི་བོད་ཀྱི་རིག་གནས་ང་ཆོ་གི་ལས་རྒྱུ་གི་དོན་ངི་ན་བོད་ཀྱི་རིག་གནས་ལེན་རྒྱུ་གོ་འདི་མི་འདི་འདི་རྗེས་མ་ང་ཆོ་བོད་གང་ཅི་འདི་གངས་རི་ཞབས་ཀྱི་མི་རིགས་ཡོད་ཚད་དུ་ང་ཆོ་གང་ཅི་འཆར་གཞི་གི་ཕུགས་ཡུལ་དམིགས་བསམ་འདི་འདི་ཕུགས་ཡུལ་འདི་ཟེར་རེད་དོ། ད་ང་ཚོ་མུ་མཐུད་དུ་རྗེས་མ་ཧྲོ་ན་བོད་ཀྱི་རིག་གནས་མི་ཚད་མི་རིགས་གཞན་པ་གི་རིག་གནས་གི་ང་ཚོ་ཚང་མ་ཚུར་ལ་སློབ་སྦྱོང་ཡིན་དང་མེད་དེ་ཡང་ཁྱབ་བསྒྲགས་དང་འཇོག་ཐུབ་སམ་དེ་མི་ཕུགས་བསམ་འདི་ཟེར་ཁུར་འཇོག་གི་འདྲ་ཨ་རྒྱ་ཁོང་ལ་མཚོན་ན། རེད་རེད་རེད། ད་ཚེ་བཀྲ་འདྲ་ཡིན་ན་ང་ཚོ་གི་གོང་རྒྱུ་འཆར་གཞི་གི་གཙོ་འགན་པ་རེད་ཟེར་ཨ་རེད། རེད། ད་གོང་རྒྱུ་འཆར་གཞི་དེ་ང་ཚོ་གི་ལྷག་པར་དུ་ཁྲིན་ཏུའུ་ཡིན་ན་འདྲ་དར་མདོ་ཡིན་ན་འདྲ་ནི་ས་གནས་གི་མང་ཚོགས་ཡིན་ན་ས་གནས་སྲིད་གཞུང་ཡིན་ན་ཡུལ་སྐོར་བ་ཡིན་ན་ཚང་མ་གི་དོ་སྣང་ཆེན་པོ་བྱེད་ཐུབ་ཡ། ཁྱེད་རང་གི་འདི་འདྲ་གི་འཆར་གཞི་སྤེལ་རྒྱུ་གི་ཐོག་མ་གི་ད་སེམས་པ་དེ་ཅི་འདྲ་བཟུང་འཁོར་བྱུང་། ཨིན་ཇ་རེད་ག་གོ་དང་པོ་ན་ཅི་ཟེར་གི་ཁོང་དང་གི་སྒོར་མོ་ལེན་གི་རེད། རེད་རེད། སྒོར་མོ་ལེན་ཚར་ན་དེ་ ཚང་མ་ཡོང་རེ་འགྲོ་རེད། རེད་རེད་རེད། གཉིས་ཡིན་ན་ངེད་དང་འབའ་བ་གི་ཨ་ཞ་ར་ཅིག་དེ་ཡ། རེད་རེད། ལག་རྩལ་པ་ཅིག་རེད། རེད་རེད། ཁོ་ཁེ་རེ་ཧང་ཀྲུའུ་དེ་ན་ས་ཆ་དེ་ཚ་ན་ཁོ་གི་ཧང་ཀྲུའུ་དེ་ན་ལོ་ཆུང་མི་དེ་ནང་ལ་ཁེ་རེ་མྱི་ནང་གཅིག་དགའ་ཟིན་གི། དེ་ནང་ཚང་མ་ཁོ་ལོ་གཞོན་སོ་ཟིན་གི། རེད་རེད་རེད། ཟེར་སོང་མཛད་པ་ན། ཁོང་དང་གི་ངེད་དང་གི་ཁེ་རེ་བོད་ཀྱི་རིག་གནས་སློབ་སྦྱོང་དེ་ནང་ལ་དགུ་ཆ་འཇལ་བསྟན་འདུག་རེད་ལེ། རེད་རེད་རེད། དེ་སོང་ལ་འདི་འཇལ་ཟེར། ཨོ་རེད་རེད་རེད། ལགས་སོ་ལགས་སོ། ད་འདི་འདྲ་གི་བྱ་འགུལ་ཅིག་སྤེལ་དགོས་དུས་དཔེར་ན་ད་ད་ལྟ་འདྲ་ཡིན་ན་ཐེངས་མ་གསུམ་སྤེལ་ཚར་ས་ཨ་རེད། རེད། ད་གཙོ་བོ་ཆེན་དེ་ཁྱོད་རང་ཚོ་གི་ཞིབ་འཕེལ་གི་བྱ་འགུལ་ཅིག་རེད་གི་ལེ། ད་མ་འོངས་པ་ལ་ཡང་མུ་མཐུད་ནས་ཐེངས་མ་མང་པོ་སྤེལ་དགོས་དུས་འགྲོ་སོང་མང་པོ་ཡོད་རྒྱུ་རེད། རེད། དེ་ནས་ཁྱོད་ཚོ་མཚོན་ན་དཔེར་ན་ཁྱོད་གཉིས་འདྲ་ཡིན་ན་འདྲ་ཁྱོད་ཚོ་གི་ཚོགས་པ་ལ་མཚོན་ན་ཁེ་ཕན་འདྲ་ག་འདྲ་ཡོད་ཀྱི་རེད། ད་དེ་མི་འདྲ་ཟེར་རེད་དོ་གི་ང་ཆོ་བྱ་འགུལ་འདི་མི་འདྲ་པས་ད་ལས་ཀ་དེ་མི་ལས་དགོས་དུས་སྒོར་མོ་དེ་གཙོ་ཆེ་བ་ཟེར་རེད་དོ་གི། ངོ་མ་ན་ཟེར་ཁྲིན་ཏུ་ཡིན་ན་སོང་ཨ་རྒྱ་ཁོང་རང་གི་ཁྲི་ཚོ་40་ཙམ་ཟིག་ཁ་རི་ད་འདི་མི་ལས་ཀ་ཟིག་ལས་དོ་གི། སྒེར་གི་ཕུལ་ར། སྒེར་གི་རང་གི་རང་གི་ལས་ནི་རེད། རང་གི་ཁ་རི་ད་ནི་ལས་ནི་རེད། དེ་མི་ཚད་ད་རྗེས་མ་འདྲ་ཟེར་ན་ཡང་རང་གི་ཁ་རི་སྒོར་མོ་དེ་མི་མང་བ་ཟིག་ཁ་རི་ཟེར་ན་ང་ཆ་ག་གི་དེ་མི་སྒོར་མོ་ཡོད་ནི་དེ་མ་རེད། ད་དེ་འདྲ་ཟིག་ག་ནི་དེ་སྒོར་མོ་དེ་གཙོ་ཆེ་བ་ཟིག་རེད་དོ་གི། ད་ཁྲིན་ཏུ་ན་དར་མདོ་འདྲ་ཟེར་ན་དར་མདོ་གི་སྲིད་གཞུང་གི་སྲིད་གཞུང་དང་ད་འགོ་ཁྲིད་ལ་སོགས་པ་ང་ཚོ་དོ་ཁ་རི་ད་ནི་སྒོར་མོ་དེ་མི་ཟིག་བཞིན་ཆེ་ཆུང་དེ་མི་ཟིག་ལས་སོང་ཟིག་གི། ད་མ་འོངས་ཡིན་ན་ཡང་ཡང་ཅིག་རྔ་བ་ཕྱོགས་གི་ཡིན་ན་དྲག་གི་ཡིན་ན་མགོ་ལོག་ཕྱོགས་གི་ཡིན་ན་དྲག་གི། སྲིད་གཞུང་མང་ཟིག་གི་ད་ང་ཆུང་ཟིག་ད་ནི་སྒོར་མོ་དེ་མི་ཟིག་ཅི་ཆུ་བ་དེ་མི་ཟིག་བསྒྲགས་ཅི་ཆུ་གི་ད་ད་ཅི་ཆུ་གི་ལས་རྒྱུ་དེ་ལས་ཀ་དེ་མུ་མཐུད་དུ་ལས་སོང་ཟིག་ད་ནི་དོ་ཁ་རི་ནི་མང་བོ་ཟིག་གི་དེ་ང་ཚོ་གི་ཤེས་རྒྱུ་ཟིག་རེད་དོ་གི། དེ་ལྟ་ནི་ཟིག་ད་གཙོ་ཆེ་བ་དེ་ང་ཆུ་སྒོར་མོ་མེད་ཚ་ཅི་ལས་ཀ་རེད་ས་ང་དཀའ་གི། ད་ནི་སྒོར་མོ་བཙལ་རྒྱུ་གཙོ་ཆེ་བ་དེ་རེད་དོ། དེ་རེད་དེ། དེ་ང་ཆུ་གི་ཁྲིད་དེ་འགྱོ་རྒྱུ་གི་ལག་ཤེས་པ་དང་ནི་སྒྱུ་རྩལ་བ་ཚོ་ཁོང་ཚོ་ཡང་སྒོར་མོ་བཙལ་དགོས་གི་རེད། རེད་རེད། ད་རྒྱ་གི་ཟེར་སྟངས་དང་འདྲ། འབའ་བ་གི་ཨ་ཁུ་དེ་འདྲ་སོ་ཡིན་ན། ད་སྦྲ་ནག་ནང་གི་སྦྲ་ནང་གི་བཟོ་གི་རྩིས་པ་དང་ནི་ད་དེ་མི་གི་རྒྱབ་ཁུག་འདྲ་འདྲ་དང་ནི་ཡང་རྟགས་ཅན་འདྲ་འདྲ་འུར་རྡོ་གི་འདི་ད་སོང་ན་གཞོན་དང་ཞ་ཞི་ཆ་གི་དགའ་ནི་འདི་ཐོག་གི་དོན་མ་ཐོག་གི་ད་ཚེ་དེ་མི་མང་ལག་སོ་པ་ཡ་ཧ་ཟུ་ལི་དང་ནི་ད་དེ་མི་ལ་ཟུ་ཚོང་ཡིན་དང་ཚོང་ཐོག་གི་ཐོག་ང་ཚོ་ཡིན་ན་སེམས་ཚར་ཧ་ཅང་དགའ་གི། དེ་མི་ཚད་དང་ཞི་མོ་ཟི་ལྷ་མོ་ལམ་འགྲོ་ཟི་དང་ནི་འོ་གུ་བཙོང་ནི་ཟི་འོ་ཆས་བཙོང་ནི་ཟི། དེ་འདྲ་ཟེར་ན་སོ་ཁྲིན་ཏུ་ཉི་མ་གསུམ་ནང་ང་ཁྲི་དྲུག་དྲུག་ཟི་ཟི། དེ་མི་འདྲ་ཟི་བཙོང་ཐོག་གོ་གི། དེ་ཨ་རྒྱ་ཁོང་ཟེར་ནི་ནི་རྒྱ་རང་གི་ཨ་ཞི་བུ་ཟི་ཁོང་ཟེར་ནི་ཤ་མོག་འདྲ་ཟི་སྟོང་བཞི་དྲུག་ཟི་དེ་མི་ཟི་བཙོང་སོ་གི། དེ་ཡང་ང་ཆུ་ད་ཆོག་ན་ང་ཆ་འདི་ལས་རྒྱུ་དེ་ཕན་ནི་ཟི་ཡོད་གི། དེ་རེད་དེ་རེད། དེ་དེ་མི་ཟི་ཕན་ནི་ཟི་ལས་རྒྱུ་ཡོད་གི། དེ་མུ་མཐུད་དུ་རྗེས་མ་ད་ཡང་སྲིད་གཞུང་འདྲ་འདྲ་ཆི་ཟི་དེ་འགོ་ཁྲིད་ན་མ་ལག་སོ་པ་ང་ཆ་གི་སྒོར་མོ་བཞིན་གྱི་དོ་ཁུར་ཡེད་རྒྱུ་གི་རེ་བ་ད་སོང་ཡང་ཆེ་གི། མིན་ན་ཡང་མུ་མཐུད་དུ་དེ་མི་ཟི་ལས་འགྱོ་དགོས་ཚེ་སྒོར་མོ་མེད་ཚ་དྲི་ཡང་དེ་ནས་གཅིག་ནང་གི་གལ་ཆེན་མོ་ཟི་གཙོ་ཆེ་བ་ཟི་དེ་རེད་དོ་གི། རེད་རེད་རེད། གཅིག་ནས་ཡོང་སྒོ་རེད་ཨ། གཅིག་ནས་ཡོང་སྒོ་རེད། གཉིས་ནས་ད་ཁྱོད་ཚོ་གི་ཚོགས་པ་ཟེར་ན་འདྲ་མཚོན་རྟགས་འདི་ད་ཁྱབ་བསྒྲགས་འགྲོ་རེད་ཨ། རེད། དེ་ནས་མུ་མཐུད་དུ་ཡང་ལས་ཀ་གཞན་པ་མང་པོ་ཞིག་ལས་ཐུབ་རེད་ཨ། ལས་ཐུབ་རེད། ད་གོ་ཐོས་ཡིན་ན་ང་ཚོ་ད་ལྟ་ཡོད་ས་འདི་ཐད་གཏོང་ཁང་ཅིག་རེད་ཟེར་ཨ། རེད། རེད། ཐད་གཏོང་བཟོ་ས་ཅིག་རེད་ཟེར་ཨ། ཁྱོད་ཚོ་གི་ད་ལྟ་ལ་ང་ཚོ་ཀརྨ་བུ་ཤ་དང་ལ་མཉམ་འབྲེལ་བཟོ་ཤོག་རེད་ཟེར། རེད། དེ་ཡང་ད་ལྟ་ང་ཚོ་གི་སྐུ་འདྲ་ཡིན་ན་འདྲ། དེ་ནས་ཀོ་རིགས་ཀྱི་ཐོན་རྫས་དེ་ཚོ་དེ་དྲ་ཐོག་ནས་མགྲོན་ཚོང་བཟོ་ཤོག་ལ་རེད། རེད། ཁྱོད་རང་གི་ཐད་གཏོང་བཟོ་ཤོག་དོ། རེད་ཡ་གོ། ཕོ་གསར་ནི་རྫི་དོ་རེད། རེད། དང་པོ་ཨེ་འདི་ར་ཅིག་ལས་ཀ་ལད་མོ་ཉོ་ཡོད་ལ་མ། རེད་རེད་རེད། དེ་ངན་དོན་ཨེ་ནས་ར་རྗེས་དེ་ས་སྐུ་འདྲ་དེ་ཁ་པར་གི་ལ་ཨེ་འདྲ་ཞིག་ཧོ་ཧོ་ན། རེད། ཉོ་མོ་ཡེ་སང་གི། ཉོ་མོ་ཡེ་ན་ཡེ་སང་གི། ད་དེ་འདྲ་བཙོང་གི་རེད། བཙོང་སྟངས་དེ་འདྲ་བཟོ་གི་རེད། རེད་རེད་རེད། བཤད་སྟངས་དེ་འདྲ་བཟོ་གི་རེད། དེ་དང་ནི་ཅི་ཟེར་གི་བཟོ་མི་ཡེ་མ་རེད། རེད་རེད། དེ་ངན་དོན་བོད་གི་ལོ་གཞུང་དེ་ནང་སྐུ་འདྲ་གི་དེ་ནང་ལོ་གཞུང་དེ་ནང་ག་ལེ་ཞིག་ལྟ། ངན་དོན་སྐུ་འདྲ་གི་ལས་གི་བཟོ་ཟེར་རེད། རེད་རེད་རེད། དེ་ལས་ཅི་འདྲ་བཟོ་ཟེར་རེད། ལས་སྟངས་ཅི་འདྲ་རེད་རེད། ད་དེ་ནང་གཞུང་གི་རེད། རེད། གཞུང་ཚང་འདི་པ་བཤད་གི་རེད། རེད། དེ་དེ་འདྲ་བཟོ་དེ་དུ་རང་རང་ནང་ང་རུ་ལ་ཁེ་རེ་སྐུ་འདྲ་གི་དེ་ནང་རིག་གནས་དེ་ནང་ཤེས་ཚར་དུ་ང་ཤི་མོ་ར་རེད་པས་དེ། རེད་རེད་རེད། ཐད་གཏོང་བཟོ་བཞུགས་དུ་ལྷོ་བཞུགས་བཟོ་བཞུགས་ར། རེད་རེད། རེད་རེད་རེད། རེད། བཀའ་ཟུར་ཆོས་འཕེལ་གོ་ཐད་གཏོང་བཟོ་རེད་ཟེར་ལེ། ཐད་གཏོང་བཟོ་ནི་རེད། ད་ཀརྨ་བུ་ཤ་དྲི་ཟིན་ན་ནི་ངི་མ་འདི་ལས་ད་ནི་ལོ་20་ཙམ་ལོ་30་ཙམ་རེད་གོ་གི། ད་འོན་ཀྱང་ད་འདི་ཁྱབ་བསྒྲགས་ད་ནི་ཐད་གཏོང་ངི་མ་དེ་མི་ཟིན་མ་མྱོང་སི། ཨོ་རེད། དེ་གི་ཨ་ཇོ་ཁོང་ད་ནི་ཀརྨ་བུ་ཤ་གི་གཉིས་ཚོང་བ་ད་ང་ཅི་མཉམ་འབྲེལ་ཡིན་ད་ནི་དེ་མི་ཟིན་ལས་འདུག་གི་ཚེ་ཐད་གཏོང་ཡིན་ད་ཚོད་མི་ཚོད་ད་ང་ཐད་གཏོང་ནི་ན་སོང་གི་ཐད་གཏོང་ཁ་པར་ནང་གི་མྱི་ཆ་ག་ཚང་མ་ང་ཆོ་ལ་དྲི་བ་འདྲ་ཟིན་ན་ད་ཁྱོད་ཆོ་གི་འདི་སྐུ་འདྲ་འདྲ་ཟིན་ན་ནི་ལས་གཅིག་གི་རྒྱུ་ཆ་ཆི་ཟིག་རེད། རྒྱུ་ཆ་གཞན་པ་ད་ནི་དབྱེ་བ་ཆི་ཟིག་ཡོད་གི། དེ་མོ་བྲིས་ནི་ཡོད་གི། ད་ང་ཆོ་གི་རང་གི་རིག་གནས་སྐོར་གི་ད་རང་གི་ཤེས་ནི་གི་ཚང་མ་ཁོང་ཚོ་ལ་འབྲེལ་བ་ད་གསལ་བཤད་ཡིས། ད་ནི་ང་ཆོ་གི་སྐུ་འདྲ་དེ་མོ་ཟིག་རེད་དོ་གི། ང་ཆོའི་སྐུ་འདྲ་གི་དབྱེ་བ་དེ་མོ་ཟིག་རེད་དེ། དེ་མི་ཚད་ད་ང་ཆོའི་སྐུ་འདྲ་ཡིན་ན། ངོ་མ་རང་རང་ལ་མཚོན་ན་འོང་མྱི་མང་བོ་ཟིག་ལ་མཚོན་ན་སྐུ་འདྲ་ད་ཆུ་བོ་ཟིག་རེད། ལྷག་པར་དུ་འོང་ཡ་ད་དགོན་པ་འདི་མ་གཏོགས་ཅིག་ཁུར་ཕོད་ས་མེད་གི། ད་ལྷ་ཁང་མ་གཏོགས་བཞག་ཕོད་ས་མེད་གི། དེ་མོ་འདྲ་བསམ་མི་འཇོག་གི། ད་ང་ཚོ་ལ་བསམ་ན་ཀརྨ་བོ་ཤག་གི་འདི་སྐུ་འདྲ་ད་ཆུང་ཆུང་ལས་འདི་མོ་ཆུང་ཆུང་འདི་ལ་ད་རླངས་འཁོར་ལ་སོགས་པ་རླངས་འཁོར་ཁྲ་ཁྲ་རང་གི་དེ་ད་ཁྱོད་རྒྱ་ནག་གི་འགྱོ་ན། རང་གི་གཞུང་ལས་ཁང་འདྲ་དེ་མོ་ནང་བཞག་ས་འདྲ་ཆུང་ཆུང་ནང་དེ་མོ་ཆུང་ཆུང་འདྲ་ལས་ད་ནི་ད་ང་ཆོ་འདི་ཚོར་བ་དང་མཉམ་དུ་ཅིག་འགྱོ་ཐུབ་གི་སང་དེ་མོ་འདྲ་ཟིག་དེ་གི་ད་ཐད་གཏོང་ཡེད་གོ་འདྲ། རེད་རེད་རེད། ད་དཔེར་ན་སྐུ་འདྲ་དེ་ཚོ་འགྲེམས་ཚོང་བཟོ་དུས་ལ་གཅིག་ནས་ད་ང་ཚོ་སྐུ་འདྲ་གི་ཁྱད་ཆོས་དེ་ཚང་མ་ལ་ཕར་སྟོན་དགོས་རེད། རེད་རེད། དེ་ནས་ལོ་རྒྱུས་རེད། ཆོས་ལུགས་རེད། ད་བརྐོས་རིས་ཀྱི་སྒྱུ་རྩལ་དེ་ཚོ་ཚང་མ་སྟོན་དགོས་རེད། རེད། དེ་འདི་སློབ་སྦྱོང་མང་པོ་བཟོ་དགོས་རྒྱུ་རེད། སློབ་སྦྱོང་མང་པོ་བཟོ་དགོས་གི། ད་ང་རང་ལ་མཚོན་ན་སོ་ད་ཆུང་དུས་ནས་བོད་ཡིག་རེད་ཆུ་ཟིག་རེད་དོ་གི། ད་ལྟ་ཁྱོད་སྐུ་འདྲ་ཚང་མ་དེ་ཡ་ད་ལྟ་ཁྱོད་བཤད་ད་ལོ་རྒྱུས་དེ་ཆི་མོ་རེད། དེ་རེད། ད་འདི་ཆི་མོ་ཡོང་ནི་རེད། ད་ལྟ་ལྷ་སྐུ་འདི་འདྲ་ཟིག་ན་སངས་རྒྱས་སྟོན་པ་ལ་མཚོན་ན་ད་ལྟ་ཆུང་དུས་ནས་ཆི་མོ་ཟིག་རེད། ཆུ་བོ་ནས་ཆི་མོ་ཟིག་རེད། འདི་རྒྱབ་ཕྱོགས་ཀྱི་རིག་གནས་དེ་ཆི་མོ་ཟིག་རེད། ད་ཁྱོད་ཤོད་དེ་ནི་དེ་ཡང་ཤོད་རྒྱུ་ཡག་ཟིག་ས་ཞིག་ད་ཤོད་དེ་ཤོད་རྒྱུ་ཅང་ཡག་ཟིག་མི་རག་ད་ཐོག་གི་ང་ཚོས་མུ་མཐུད་དུ་སློབ་སྦྱོང་ཡིན་ད་ད་ལྟ་ཆི་མོ་ཟིག་རེད་དང་སང་དེ་རང་རང་གི་སྦྱོང་ཡིན་ད་ནི་མྱི་གཞན་པ་ལ་གསལ་བཤད་ཡེད་དགོས། ད་ང་ཅིག་ཤེས་ཟེར་ན་ཤེས་གི་མེད། ཅི་ག་མི་ཤེས། རེད་རེད། དེ་རང་གི་སློབ་སྦྱོང་ཡིན་ད་མྱི་གཞན་ལ་གསལ་བཤད་ཡེད་དགོས། དེ་རེད་དེ་རེད། རེད། ད་ལྟ་འགྲེམས་ཚོང་གི་གནས་ཚུལ་དེ་ཅི་འདྲ་འདྲ་རེད། ཡག་མོ་རེད་ཤེས་ཨེ་ཡོད། ངེད་རང་གི་ལོ་གཅིག་ནང་འུ་ཚོ་ངེད་རང་གི་དེ་ནི་མ་ཅིག་བརྩི་བ་ཟིན་ཡ་ཁྲི་བརྒྱ་ཞིག་ཡ་བཙོང་གི་གོ། ཨོ་ཡག་མོ། དེ་གཙོ་ཆེ་ན་ངེད་རང་དངུལ་ཀྲོང་ལེན་མ་ཐེ། ཨ་རེད། ཨོ། རེད། འདི་ར་མགོ་གྲོང་མོ་མེ་ལེན་ཡིན་ས་རེད། རེད་རེད། རེད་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 རེད། ད་གོན་ཐི་ཡིན་ན་ཁ་ཚོན་དེ་རེད། ཁྱོད་ཚང་གི་གོང་རྒྱུ་འཆར་གཞི་གི་ཕྱི་ཉིན་གོང་རྒྱུ་བཙུགས་ཡོད་རེད་ཟེར་ཨ་རེད། ཁ་ཚོན་ཁ་ཉིན་བཙུགས་ལ་ཨ་རེད། རེད་རེད། ཁ་ཚོན་ཁ་ཉིན་འགོ་བཙུགས་ནི་རེད། ངོ་མ་ང་ཆ་ག་དེ་རང་རང་སོ་སོའི་ལས་ཀ་ལས་ད་ནི། རེད་རེད། ལས་རིམ་འདི་ལྟ་བུའི་ཐུག་ནི་རེད། ད་ཁ་ཚོན་ཁ་ཉིན་འགོ་བཙུགས་ནི་ང་ཚོ་གོང་རྒྱུ་འཆར་གཞི་གི་མྱི་མགོ་ལྔ་ཙམ་ཟིག་ང་ཆོ་ད་རྗེས་མ་ང་ཆོ་འདི་ལས་ཀ་དེ་མུ་མཐུད་དུ་ལས་ཆ་ཐོན་གི། མུ་མཐུད་དུ་ལས་ཚར་དུས་དེ་ང་ཆོ་ཉིན་རེ་དུ་ད་མཉམ་དུ་ལས་ཀ་ལས་ད་ནི་ད་ཁྱོད་གི་བསམ་ཚུལ་དང་ངའི་བསམ་ཚུལ་དང་ང་ཆོ་མཉམ་དུ་ཅིག་བཤད་ཆ་ཐོན་གི། དེ་དེ་ང་ཆོ་འདི་ཉི་མ་ཆ་ཙིག་གི་རེད། དྲ་བ་ཅིག་ལས་ཀ་འདི་ལས་ཁོ་རེད། ད་ལྟ་གི་ཕྱི་ཉིན་ཁོང་དེ་གཙོ་བོ་ཆེ་ང་ཚོ་གི་གོང་རྒྱུ་འཆར་གཞི་དེ་གཅིག་ར། དེ་ནི་ད་ལྟ་གི་ཀརྨ་བུ་ཤ། དེ་གཉིས་དེ་གཙོ་བོ་རེད། ད་རེད། ད་ཀརྨ་བུ་ཤ་འདྲ་ཟིག་གཙོ་བོ་འདྲ་ཟིག་ང་ཆོ་གི་དྲ་བ་ང་ཆོ་ལ་དོ་ཁུར་རྐྱང་ཡོད་ནི་རེད། ད་ཁྲིན་ཏུའུ་ད་ནི་ང་ཆོ་དར་མདོ་སོང་འོན། རེད། སོང་དུས་སྐབས་ད་དེ་ཐོག་གི་རྟ་ཆུ་འདྲ་འདྲ་ད་འདི་ཨོ་ཡ་དེ་གི་བོད་གི་དེ་མདའ་གཞུ་ཁུར་ནི་གི་དེ་མིན་དམག་གྲ་ཟིག་སོ་ལག་སོགས་པ་དེ་ང་ཆོ་མང་བོ་ཟིག་ཁུར་སོང་། དེ་ཀརྨ་བུ་ཤ་ཚང་མ་ཀརྨ་བུ་ཤ་གི་སོང་ཁུར་ནི་ཡོང་ནི་རེད། དེ་མི་ཚད་ཀརྨ་བུ་ཤ་ཁོ་རང་ལ་ཡིན་ན་ང་ཆོ་ཁྲིན་ཏུའུ་དར་མདོ་དེ་མིན་མང་བོ་ཟིག་ལག་སོགས་པ་འགྱོ་ཁོ་འདྲ་ཁུར་སོང་གི་སྐུ་འདྲ་ཆུང་ཆུང་རེ་ཁུར་རི་ད་ནི་ལག་སོགས་དེ་ང་ཆོ་གི་ས་གནས་སུ་སོང་ཡིན་ད་ནི་ཕེབས་ཁོ་འདྲ། རེད་རེད་རེད། ད་ཕལ་ཆེར་ཀརྨ་བུ་ཤ་དེ་ང་ཚོ་གོང་རྒྱུ་འཆར་གཞི་ནང་གི་གྲུབ་ཆ་གཅིག་ཡིན་ས་རེད། གྲུབ་ཆ་གཅིག་གྲུབ་ཆ་གཅིག་ལགས་སོ། དང་ཟླ་མེད་ཡོང་ས་ཡོད་རེད། རྒན་ཆུང་ཙོང་། རྒན་ཆུང་ཙོང་ཞུ་ལ། རེད་རེད་རེད། ཆབ་མདོ་གི་དེ། ཆབ་མདོ། ཆབ་མདོ་གི་དེ། ཁོང་ཡང་ས་ཐག་རིང་ཟིག་ཡིན་ད་ཁོ་ཚོ་གི་ཐད་གཏོང་ཡིན་ས་ན་ཡང་ཁྲིན་ཏུའུ་ཡོད་ད་ནི་རེད། ད་ནི་ཁོང་ཚོ་གི་ད་ས་ངོ་ནས་ནི་ན་ཆབ་མདོ་གི་རེད་མོ། ད་ཡང་ཨ་རྒྱ་ཁོ་ཚོ་དང་མཉམ་དུ་ད་ས་མང་ཟིག་འགྱོ་གོ་རེད། རེད་རེད་རེད། ད་གཙོ་བོ་ཆེན་ད་ལྟ་གི་ང་ཚོ་གི་འཕྲུལ་ཆས་གསར་པ་དང་དེ་ནས་ད་འཕྲིན་ལམ་གསར་པ་ལ་བརྟེན་ནས་བོད་ཀྱི་ཐོན་རྫས་དེ་ཚོ་དེ་ཕར་བཙོང་རྒྱུ་དེ་རེད་ཨ་རེད། རེད། མ་འོངས་པ་ལ་མུ་མཐུད་དེ་འདི་ལ་ལ་ཨ་རེད། གཙོ་ཆེ་ང་གི་དེ་འདྲ་དྲན་ཞུ་གི་ང་རུ་ན་ཅི་ཞིག་ཀྲོང་ར་རྒྱུ་བཟོ་གི་ན་དགེ་ལ་མ། གཙོ་ཆེ་ན་ངེད་རང་ཕ་ཡུལ་གི་དེ་ནང་རིག་གནས་དེ་ནང་ཕན་ཐོགས་ན། ཅ་ལག་དེ་ནང་ཕན་ཐོགས་ན། ལོ་ཙཱ་བ་དེ་ནང་ཕན་ཐོགས་ན། དེ་ཡོ་ཆེ་སང་གི་དྲན་ནས་ཟེར། ལགས་སོ་ལགས་སོ། ད་ཁྱོད་རང་གི་གོང་རྒྱུ་འཆར་གཞི་ཡིན་ན་འདྲ། ཀརྨ་བུ་ཤ་ཡིན་ན་འདྲ། བྱ་བཞག་ཐམས་ཅད་དེ་དེ་ནས་བདེ་ལེགས་སུ་འགྱུར་བའི་བཀྲ་ཤིས་སྨོན་འདུན་ཞུ་ཨ། ཨོ་ཡ། ཨོ་ཡ། ཚེ་རིང་།